ཧ་ལོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་ཚོ་ཞང་ཞོ་བསྟན་འཛིན་དང་། དེ་རིང་ང་ཚོ་མཉམ་དུ་ཀོང་པོའི་ལོ་གསར་སྐོར་ཅིག་བཤད་ཀྱི་ད། བོད་ཀྱི་ཀོང་པོའི་ལོ་གསར་ནི་བཀྲ་ཤིས་པའི་ཉིན་མོ་ཞིག་རེད། ད་ཅི་ནི་ཀོང་པོའི་ལོ་གསར་གཉེར་སྟངས་སྐོར་རྒྱུ་མཚན་ག་རེ་མེད་ཧ་གོ་བས། དེ་བཤད་སྲོལ་ག་ཚོད་ཡོད་མེད་ཧ་གོ་བས། གལ་ཆེ་མ་ངས་ཁྱེད་ཚོ་ལབ་དགོས། བཤད་སྲོལ་དང་པོ། དུས་རབས་13གྱི་དུས་འགོའི་ཉིན་མོ་ཞིག་ལ་སོག་པོའི་རྒྱལ་པོ་ཁྲིན་ཅི་སི་ཧན་གྱིས་ཁ་ཁ་ལ་བོད་ལ་ཡ་དམག་རྒྱབ་རྩིས་བྱེད་དགོས་རེད། གནས་ཚུལ་དེ་ང་ཚོ་བོད་ཀྱི་རྒྱལ་པོས་ཧ་གོ་བྱས་ཀོང་པོ་ཨ་རྒྱའི་རྒྱལ་པོ་ལ་ཡ་དམག་ལ་འགྲོ་དགོས་པའི་ཛ་དྲག་གི་བཀའ་ཕབ་པ་རེད། སྐབས་དེ་དུས་བོད་ཀྱི་ལོ་གསར་ཟེར་འགྲོ་རེད། བྱས་ཙང་ཀོང་པོ་ཨ་རྒྱའི་རྒྱལ་པོ་ག་རེ་བསམ་པ་ན། གཅིག་ནས་དམག་ལ་ཕྱིན་པ་དང་ཤི་གསོན་ཚོ་ཧ་གོ་ཡ་མེད་དང་། གཉིས་ནས་ས་ཐག་རྒྱང་པོ་སོང་ཙང་། བྱས་ཙང་ལོ་གསར་དེ་གཉེར་གཏང་རྒྱུ་ཐག་བཅད་པ་རེད། ལོ་གསར་བཏང་ཚར་དུས་ཁོང་ཚོ་དམག་ལ་ཕྱིན་རེད། དམག་ས་ག་ལ་ཀོང་པོ་ཨ་རྒྱའི་རྒྱལ་པོས་སོག་པོའི་དམག་སྤྱི་ཆེན་པོ་ཡག་ཏི་ཏི་ཏི་ཅང་ཞང་ཀྲུང་18将། རྒྱལ་ཁ་ཡོངས་སུ་ཐོབ་བྱས་ཀོང་པོ་ལོག་པ་དང་། བཤད་སྲོལ་གཉིས་པ། ཀོང་པོ་ཨ་རྒྱའི་རྒྱལ་པོའི་དུས་རབས་ལ་ཡ་མང་ཚོགས་ཚང་མ་ལ་ཤིང་ནགས་དང་ཤིང་འབྲས་མེ་ཏོག་བཅས་ལ་བལྟས་བྱས་འཚོ་བ་སྐྱེལ་དགོས་རེད། ད་ག་ནང་བཞིན་རྩི་ཤིང་དེ་ཚོའི་སྒང་ལ་ཡ་བཙན་དང་ཀླུ་གདོན་འདྲེ་སོགས་ལ་སོགས་པ་ཐམས་ཅད་དེ་ཡ། གདོན་འདྲེ་དེ་ཚོས་ས་ཆ་དེ་མི་དང་ཕྱུགས་ཟོག་ལ་ཡ་གནོད་སྐྱེལ་དགོས་རེད། གནས་ཚུལ་དེ་ཀོང་པོ་ཨ་རྒྱའི་རྒྱལ་པོས་ཧ་གོ་བྱས་སྲིན་པོའི་ཡུལ་ལ་ཡ་དམག་རྒྱག་གར་འགྲོ་རྒྱུ་ཐག་བཅད་པ་རེད། དམག་མ་བརྒྱབ་གོང་ལ་ཡ་ལྷ་སའི་ཇོ་བོ་རིན་པོ་ཆེ་མདུན་ལ་ཡ་ལོ་གསར་གཉེར་གཏང་རྒྱུའི་སྨོན་ལམ་བརྒྱབ་པ་རེད། ཇོ་བོ་རིན་པོ་ཆེ་སྐྱབས་སུ་མཆི། ད་ལོ་ང་ཚོ་ཀོང་པོའི་ལོ་གསར་གཉེར་བཏང་བྱས་སྲིན་པོའི་ཡུལ་དམག་ལ་འགྲོ་མཁན་ཡིན། བྱས་ཙང་རྒྱལ་དབང་བར་ཆད་སེལ་ཤོག་སྐྱབས་མཆི། སྨོན་ལམ་ཚར་ད་ག་ཀོང་པོ་ལོག་བྱས་ལོ་གསར་བཏང་བ་རེད། ལོ་གསར་ཚར་ད་ཁོང་ཚོ་དམག་ལ་ཕྱིན་ནས་དམག་ས་ག་ལ་ཡང་ཀོང་པོ་ཨ་རྒྱའི་རྒྱལ་པོ་གིས་སྲིན་པོའི་དམག་སྤྱི་ཆེན་པོ་ཁྱེད་རང་གིས་ཕྱི་ལ་ཅིག་ནང་ལ་ཅིག་ཧྲའོ་ལིང་རྡོག་རྩ་གཅིག་རྒྱལ་ཁ་ཡོངས་སུ་ཐོབ་བྱས་ཡང་ཀོང་པོ་ལོག་པ་དང་། ཀོང་པོའི་ལོ་གསར་གཉེར་སྟངས་དེ་ཚོ་གང་ལོ། བཤད་སྲོལ་མང་པོ་ཡོད་རེད། ཡིན་ན་ལས་དེ་ཚོ་ཚང་མ་ལོ་ང་ཚོ་མེས་པོའི་ཤུལ་བཞག་རེད་ད། བྱས་ཙང་མདང་དགོང་དགུ་ཐུག་རེད། དེ་རིང་ཡིན་ན་ག་རེད། སང་ཉིན་ལོ་གསར་ཚེས་པ་1རེད། ད་ཅི་ནས་ངས་ཞོར་དེ་ལོ་གསར་ལ་གཟབ་གཟབ་བྱེད་དགོས་གནས་ཚུལ་ཁ་ཤས་ཤིག་ལབ་ཀྱིན་ད། བོད་ཟེར་ན་དགུན་ཁ་སླེབས་ཙང་རྩི་ཤིང་གང་ག་སྐམ་འགྲོ་གི་རེད། ད་ལྟ་ནང་བཞིན་ཀོང་པོ་ཤིང་ནགས་མང་པོ་སོང་ཙང་དེ་བས་ཀྱང་གཟབ་གཟབ་བྱེད་དགོས་རེད། དང་པོ། ཀོང་པོ་གྲོང་གསེབ་ལ་བཞུགས་པའི་གྲོགས་པོ་ལྷན་རྒྱས་ལོ་གསར་ལ་ཡ་ཤོག་སྦག་ལ་ཡ་གཟབ་གཟབ་གནང་རོགས་གནང་། གཅིག་ནས་ཆ་བཞག་ན་གྲོང་གསེབ་ཁང་པ་ཕལ་ཆེར་ཤིང་གིས་བཟོ་རྒྱུ་རེད། གཉིས་ནས་ཆ་བཞག་ན་རི་གང་ག་ཤིང་ནགས་ཀྱིས་བཟོ་རྒྱུ་སོང་ཙང་ཤོག་སྦག་གིས་མེ་ཤོར་ག་ཟེར་ན་དཔེ་ཟ་གི་རེད་ད། གཉིས་པ། ཀོང་པོ་གྲོང་ཁྱེར་ནང་བཞུགས་ཡོད་པའི་གྲོགས་པོ་ཚོ། ཤོག་སྦག་ལ་གཟབ་གཟབ་གནང་རོགས་གནང་། གྲོང་ཁྱེར་ནང་ལ་ཤིང་ནགས་མེད་ཙང་མེ་ཤོར་བའི་སེམས་ཁྲལ་ཡོད་མ་རེད། ཡིན་ནའི་ཤོག་སྦག་བརྒྱབ་དྲགས་ན་ལས་ཁུངས་ཚིག་རིས་བཏང་ཡོང་ང་། གསུམ་པ། བྱས་ཙང་གྲོང་ཁྱེར་ནང་འགྲིག་གི་གྲོང་གསེབ་ལ་འགྲིག་གི་ལོ་གསར་ལ་ཡང་མི་རྒན་པ་ཚང་མ་ལོ་ནང་ལ་ཡང་ཆང་འཐུང་རྒྱབ་པའི་སྐོར་ལ་ཡང་སྤུ་གུ་ཡག་པོ་བྱས་སྲུང་ལ། སྤུ་གུ་ལག་པར་ཤོག་སྦག་ཁྱོན་ནས་མ་བསྐུར་རོགས། དེ་བས་ཀྱང་སྤུ་གུ་བུ་ཟིང་ལ་ཤོག་སྦག་ལ་དགའ་པོ་ཡོད་རེད། བྱས་ཙང་སོ་སོའི་ལག་པ་ནང་སྦར་བས་སོང་ན་མི་གཞན་དག་སྤུ་གུ་ལ་མིག་ལ་ཐེབས་པས་སོང་ཟིན་འདི་བཙན་མ་རེད་ད། ད་ག་ནང་བཞིན་ལོ་གསར་ལ་ཡང་ལམ་ཁ་ག་མོ་ཊ་མང་པོ་རེད། རོགས་ཟེར་བྱས་མོ་ཊ་བཏང་ཉེན་ན་ཆོག་གི་ཏོ་རེད། སྤུ་གུ་ཕར་ཕྱིན་ཚུར་ཕྱིན་ཡར་རྒྱུག་མར་རྒྱུག་མོ་ཊས་བརྡུངས་ན་ཡང་དཔེ་ཟ་གི་རེད་ད། བཞི་པ། ཕ་ཡུལ་ཀོང་པོ་ནས་ཡིན་པ་དང་ལས་གནས་ས་ཆ་གཞན་པ་ལ་ཡོད་པའི་གྲོགས་པོ་ཚོ་ལོ་གསར་བཏང་ག་ལོག་འགྲོ་དུས་མོ་ཊ་ཡིན་གཅིག་མིན་གཅིག་ག་ལེར་བཏང་བྱས་ལོག་རོགས་གནང་། བྲེལ་བ་ཆགས་མ་རེད། ནང་སླེབས་འགྲོ་གི་རེད། ད་ནང་བཞིན་ཡར་མར་དྭགས་ལ་རྒྱུག་མཁན་གྱི་ཁ་ལོ་བ་ཚོ་ཁྱེད་རང་གི་མོ་ཊའི་ནང་ལ་ཡ་སོ་མང་པོ་ཡོད་ཙང་བྱས་ཙང་སྲིད་ཇུས་གཞན་པ་དང་མགྱོགས་སུམ་བཏང་མ་རེད། བདེ་འཇགས་དེ་གཙོ་བོ་ཡིན་ད། ལྔ་པ། མེས་རྒྱལ་ནང་ཁུལ་དུ་སློབ་སྦྱོང་བྱེད་བྱས་བསྡད་པའི་ཕ་ཡུལ་ཀོང་པོ་ནས་ཡིན་རྒྱུ་གི་བོད་རིགས་སློབ་མ་ཚོ་ལོ་གསར་བཏང་ག་ནང་ལོག་ཡ་མ་རག་པ་སེམས་སྡུག་གི་མ་རེད། སློབ་སྦྱོང་ཡག་པོ་ཞིག་བྱས་ནང་ལ་ཁ་པར་རྒྱབ་གྲོགས་པོ་ཆམ་པ་དེ་ཚོ་དང་ཁ་ལག་ཟ་ག་བྱས་ཡང་དེ་རིང་ང་ཚོ་ཀོང་པོའི་ལོ་གསར་རེད། ཁོང་ཚོ་ཡིན་ད་ཟེར་ལབ་དྲན་ན་ཟིང་མ་རྒྱབ་ལ། ཏུང་ས་ཏུང་ལོ་གསར་ལོ་གུང་སེང་བཞག་བྱས་ནང་སླེབས་སོང་ན་ཡང་ལོ་གསར་སྐྱིད་པོ་ཞིག་བཏང་བྱས། དེ་ནས་ང་ཚོའི་གངས་རྒོད་མཉམ་གཞས་ཚོགས་པའི་བཀྲ་ནོར་ངའི་རོགས་པ་ཀོང་པོ་ནས་རེད། བྱས་ཙང་ངས་མོ་རང་ལོ་གསར་པའི་ནང་ལ་ཡང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན། ལོ་གསར་པའི་ནང་ང་ཚོ་གངས་རྒོད་མཉམ་གཞས་ཚོགས་པ་གླུ་གཞས་ལམ་བུའི་ཐོག་མུ་མཐུད་ནས་གནང་དགོས་ཡིན་ད། ཨ་ནི་ངས་དེ་རིང་འདིར་གངས་རྒོད་མཉམ་གཞས་ཚོགས་པའི་ཚབ་དང་བོད་ཀྱི་གཞས་པ་གཞས་མ་ཡོངས་ཀྱི་ཚབ་ཞུས་བྱས་ཀོང་པོ་མི་མང་ལ་ཡང་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལོ་གསར་པའི་ནང་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ལོ་ལོན་ཕུན་སུམ་ཚོགས་པ་ནང་མི་ལྷན་རྒྱས་སྐུ་ཁམས་གསལ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། བདེན་ཚ་ཅག་མགྲོན་པ་ཡིན་ད། བའི་ལ་ཀ་བའི།